བཀྲ་ཤིས་བདེ་ལེགས། ད་ཤེས་རབ་དྲ་ཚིགས་སྒང་སློབ་ཚན་འཇོག་སྟངས་འདིའི་སྐོར་ལ་མུ་མཐུད་དུ་ཞུ་ཡ་ཡིན། ད་ད་ལྟ་གི་བརྙན་དེ་གི་ནང་ལོགས་ལ་ང་ཚོས་ག་རེ་ཟེར་ན་ཁོ་བརྒྱ་ཆ་སྤྲད་སྟངས་ཅིག་འདུག་བ། དེའི་སྐོར་ལ་ཞུ་ཡ་ཡིན། ད་བརྒྱ་ཆ་དེ་སྤྲད་པ་ལ་ང་ཚོ་སེ་ཊིང་ཟེར་ཞིག་འདུག་དེ་གི་ནང་ལོགས་ལ་འགྲོ། དེ་ནས་གྷི་རེ་ཌིང་ཟེར་ཞིག་འདུག་དེ་སྒང་ལ་ནས། ད་འདི་གི་ནང་ལོགས་ནས་ཁྱེད་རང་གི་ད་རྒྱུགས་འཕྲོད་ཡོད་དང་མེད་ཟེར་ཞིག་འདུག་དེ་གི་བརྒྱ་ཆ་གི་སྤྲད་སྟངས་རིམ་པ་དེ་ཡོད་པ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ཡིན་ན་ཞེས་བཞག་གི་ཡོད་རེད། ABCF། ད་F་ཡིན་ན་ཁོ་རྒྱུགས་མ་འཕྲོད་པ་རེད། C་ཡིན་ན་འཕྲོད་བསྡད་ཡོད་རེད། B་ཡིན་ན་ཡག་ག་ཅིག་ཡག་ཤོས་དེ་A་ཟེར། ད་འདི་གི་བརྒྱ་ཆ་གི་རིམ་པ་འདི་ཁྱེད་རང་ཚོ་གི་འདི་ཕར་ཚུར་བརྒྱ་ཆ་གི་མང་ཉུང་ཅིག་འདུག་བ། དེ་འདུག་སེ་འགྱུར་བ་བཏང་ན་ཡང་འགྲིག་གི་རེད། ཕལ་ཆེར་བྱས་ན་A་ཡིན་ན་90་ནས་100་གི་བར་ལ་ཅིག B་ཡིན་ན་ད་ཅི་ད་70་ནས་90་བར་ལ་བཞག་གི་རེད་བ། དེ་ནས་C་ཡིན་ན་50་ནས་70་ཅིག་ད་50་གི་མན་དུ་དེ་རྒྱུགས་མ་འཕྲོད་པ་སྒང་ལ་བཞག་གི་རེད་བ། ད་དེ་ནས་བརྒྱ་ཆ་གི་སྤྲད་སྟངས་ཀྱི་རིམ་པ་ཞིག་འདུག་བ། འདི་ལ་ཨིན་ཇི་གི་ནང་ལོགས་ལ་ཁོ་ཁ་གསལ་པོ་ཞིག་བཟོས་འདུག་བ། ཡིན་ནའང་ང་ཚོ་བོད་ཡིག་ནང་ལོགས་ལ་ཅིག་ཚོད་ལྟ་ཅིག་ལྟ་བཞག་འོ་ན། ད་ང་ཚོ་ལ་ང་ཚོ་ད་ལྟ་གི་སློབ་ཚན་ཡར་དཔེ་མཚོན་བཞག་དུས་དེ་གི་ནང་ལོགས་ལ་ང་ཚོ་ག་རེ་བཞག་ཡོད་ཟེར་ན་སྦྱོང་ཚན་བཞག་ཡོད་རེད། སྦྱོང་ཚན་བྱས་ནས་ང་ཚོ་གི་དབྱེ་བ་གཅིག་བྱས་བཞག་འོ་ར། ད་དབྱེ་བ་དེ་ང་ཚོ་དཔེ་ཀློག་ཟེར་ནས་དཔེ་ཀློག་གི་དྲི་བ་ལ་ནི་ཡང་གཅིག་སྡེ་ཚན་གཅིག་ཡོད་རེད། དེ་ལ་དཔེ་ཀློག་དྲི་བ་ལ་ནི་ང་ཚོ་ཁ་ཐུག་བྲིས་བཞག་འོ་ར། བེ་རི་ཨེ་ཤན་དེ་མེད་པ་ཅིག་དེ་ནས་ང་ཚོ་ལོ་འཁོར་ཡིག་རྒྱུགས། ལོ་འཁོར་ཡིག་རྒྱུགས་དེ་ཁྲིད། དགོངས་དག་དེ་ནས་འདི་ལ་ཡིག་རྒྱུགས་དེ་ཁྲིད། དེ་ནས་མ་དགོས་ན་སུ་བཤད་ན་འགྲིག་གི་རེད། དགོས་ན་འདི་སྒང་ལ་ནས་བཤད་ན་མཐོ་བ་ཅིག་སླེབས་ཀྱི་ཡོད་རེད། དེ་མཐོང་སོང་། ད་ང་ཚོ་གི་འདི་བརྒྱ་ཆ་བགོ་བཤའ་ག་འདྲ་རྒྱག་དགོས་རེད། དེ་བརྒྱ་ཆ་གི་100་ནས་བགོ་བཤའ་རྒྱག་དགོས་ཡོད་རེད། ད་ནམ་རྒྱུན་ང་ཚོ་སློབ་གྲྭ་དང་དེ་འདྲ་ཡིན་ན། མཐོ་སློབ་དང་དེ་ཚོ་ཡིན་ན་བརྒྱ་ཆ་100་ནས་མར་རྩིས་རྒྱག་གི་རེད་བ། ད་བརྒྱ་ཆ་100་ནས་100་དེ་དང་པོ་ང་ཚོ་སྦྱོང་ཚན་ག་ཚོད་ཟིན་ཡོད་ཟེར་ན། སྦྱོང་ཚན་ག་ཚོད་ཟིན་ཡོད་ན་སྦྱོང་ཚན་དཔེ་ཆ་བཞག་ཡོད་ན་སྦྱོང་ཚན་55་ཡོད་རེད་བ། ཡོད། ད་སློབ་ཚན་ད་ལྟ་གི་ང་ཚོ་རྒྱལ་སྲས་ལག་ལེན་37་མ་དང་ངེད་ཚོ་དཔེ་མཚོན་བཞག་དེ་དེ་གི་ད་སློབ་ཚན་དང་པོ་ནས་སློབ་ཚན་50་བར་དུ། ནི་ག་ཚོད་ཡིན་ན་སྦྱོང་ཚན་55་ཡོད་ཟེར་ར། ད་ང་འདི་ལ་བརྒྱ་ཆ་ག་ཚོད་ཟིག་ཕབ་དགོས་ཟེར་ན་50་ཕབ་དགོས་ཡོད། དགོངས་དག་20། 50། 50་ར། ད་དེ་གི་ནང་ལོགས་ནས་ནི་སྦྱོང་ཚན་རེ་རེ་ལ་ང་ཚོ་ཕ་གི་ལ་བརྒྱ་ཆ་2་2་བཞག་ཡོད་ར། ད་འདི་ལ་ཡིན་ན་བརྒྱ་ཆ་1་1་འདྲ་བོ་ཅིག་དགོས་ཀྱི་འདུག་ཨ། དེའི་ནང་ནས་ཌོ་རོབ་ཨ་བལ་དེ་ག་ཚོད་རེད། ལྔ་རེད། ད་ལྔ་ཡིན་པ་ན་ད་བརྒྱ་ཆ་50་ཆགས་འགྲོ་ད། དྲི་བ་རེ་རེ་ལ་བརྒྱ་ཆ་1་1་ཡིན་པ་ཡིན་ན། ནི་དྲི་བ་50་ལ་བརྒྱ་ཆ་50་ཅིག་དྲི་བ་ལྔ་དེ་ནོར་སོང་ན་ལ་སྐྱོན་མེད། བརྒྱ་ཆ་དེ་མར་ཁོང་ཚོ་མར་འཐེན་ཤེས་ཀྱི་རེད། དཔེ་ཀློག་དྲི་བ་གཅིག་པ་གཅིག་རྐྱང་རེད། དཔེ་ཀློག་དྲི་བ་ག་ཚོད་ཡོད་ཟེར་ན། བརྒྱ་ཆ་གི་དྲི་བ་ག་ཚོད་ཡོད་ཟེར་ན་དྲི་བ་དཔེ་ཆ་བཞག་པ་30་ཡོད། ནི་བརྒྱ་ཆ་གི་བརྒྱ་ཆ་དེ་ག་ཚོད་ཡིན་ཟེར་ན་15་ཡིན། དྲི་བ་རེ་རེ་ལ་ཀླད་ཀོར་ཚེག་ལྔ་ཡིན་པ་ཡིན་ན། ནི་ཌོ་རོབ་ཨ་བལ་དེ་ག་རེ་ཀླད་ཀོར་བྲིས་ཤག་ར། གཅིག་པ་རེད། དེ་ནི་ལོ་འཁོར་ཡིག་རྒྱུགས་ར། ལོ་འཁོར་ཡིག་རྒྱུགས་ལ་བརྒྱ་ཆ་གི་དཔེ་ཆ་བྱས་ན་འདི་ལ་50་རེད་དོ། འདི་ཆུང་རུ་བཏང་ན་ཡང་འགྲིག་གོ་རེད། དེ་25་འདྲ་བོ་གཅིག་བཟོས། དེ་འདྲ་བྱས་ན་ཡང་འགྲིག་གོ་རེད། 25་བཟོས་བྱས་ན་དྲི་བ་རེ་རེ་ལ་བརྒྱ་ཆ་ཀླད་ཀོར་ཚེག་ལྔ་སྤྲད་དགོས་དོ། 50་སྒང་ལ་བྱུང་ན་65་རེད། ནི་35་ཆགས་འགྲོ་གོ་ར། 35་འདི་ལ་ནི་དྲི་བ་ཁྱོན་བསྡོམས་བཞི་ཡོད། དྲི་བ་ཁྱོན་བསྡོམས་བདུན་བདུན་ཆ་ཞིག་དང་དྲི་བ་རེ་རེ་ལ་བརྒྱ་ཆ་ལྔ་ལྔ་ཅིག་ནི་ཌོ་རོབ་ནམ་བར་དེ་ག་རེ་ན་མེད། དེ་དུ་ཆེ་བརྒྱ་ཆ་དེ་བགོ་བཤའ་རྒྱག་ཚར་རྗེས་ལ་ད་འདི་སློབ་གྲྭའི་དགེ་རྒན་ཅིག་ནི་འདི་ཉམས་མྱོང་ཞིག་ཡོད་རེད། དེ་འགྲེལ་བཤད་ཞེ་དྲག་རྒྱབ་བསྡད་དགོས་མ་རེད། རྒན་ལགས་དེ་ཧ་གོ་གི་ར། དེ་ནས་སེབ་ཅེན་ཇེས་ལ་དེ་ནས། དེ་ནས་ཚར་བའི་རྗེས་ལ་ནི་ཁྱེད་རང་ཡིན་གཅིག་མིན་གཅིག་ག་པར་འགྲོ་དགོས་ཟེར་ན་ཁོན་ཊེན་ཊི་ལ་འགྲོ། ཨའུཊ་ལའིན་ལ་ཡོད་དེ་སྒང་ལ་ནས། དེ་ནས་ཐུན་དང་པོ་ཟེར་ས་ཅིག་དང་དེའི་སྒང་ལ་ནས་ར། དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཐུན་དང་པོ་དེ་ དེ་གི་ནང་ལོགས་ལ་ཡོད་རྒྱུ་དེ་ག་རེ་རེད་ཟེར་དགོས་ད་ཁོས། དཔེ་ཀློག་བྲིས་པ་རེད། སྦྱོང་ཚན་རེད། ག་རེ་རེད། ད་ང་ཚོ་འདི་ལ་སྦྱོང་ཚན་རེད་དོ། དེ་ནས་འདི་ལ་འགྲོ། དེ་ནས་སྦྱོང་ཚན་ལ་ནི་ཁྲིད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡོད་རྒྱུ་དེ་སྦྱོང་ཚན་ཡིན། ཐུན་གཉིས་པ་ནང་ལ་ཡོད་རྒྱུ་དེ་ག་རེ་རེད་དོ། སྦྱོང་ཚན་རེད་དོ། དེ་ནས་འདི་སྒང་ལ་ནས། འདི་སྒང་ལ་ནས་སྦྱོང་ཚན། འགྲིག་གི་འདུག་ལབ་ན། ཐུན་གསུམ་པ་ནང་ལ་ཡོད་རྒྱུ་དེ་ག་རེ་རེད་དོ། དཔེ་ཀློག་བྲིས་པ་རེད་དོ། དེ་ནས་འདི་ལ་འགྲོ། འདི་ལ་འགྲོ། དཔེ་ཀློག་བྲིས་པ་ཡང་འགྲིག་གི་འདུག་ལབ་ནས། དེ་གཉིས་ཀ་འགྲིག་ཚར་སོང་ཨ། ད་ང་ཚོ་ད་ལྟ་གཞན་པ་ག་རེ་འདུག་ལོ་འཁོར་ཡིག་རྒྱུགས་གཅིག་དེ་ལ་འདུག་ཨ། དེའི་ནང་ལ་ཉན་རྩལ་བཤད་རྩལ་འབྲི་རྩལ་ཀློག་རྩལ་ལབ་ནས་ཚང་མ་འདུག་ཨ། དྲི་བ་བཞི། དེ་ནས་ངས་འདིའི་སྒང་ལ་ནས། དེ་ནས་ག་རེ་འདི་ག་རེ་རེད། ལོ་འཁོར་ཡིག་རྒྱུགས་འགྲིག་གི་འདུག་འོ་འདུག་སེ་བྱས། འདིའི་ཚེ་འདི་བདམས་པ་ནི་བརྒྱ་ཆ་སྤྲད་ཚར་རེད། བརྒྱ་ཆ་འདི་སྤྲད་ཚར་བའི་རྗེས་ལ་ནི་རྗེས་མ་ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་རེད་ན། སློབ་ཕྲུག་དེ་ཚོ་གི་བརྒྱ་ཆ་ག་ཚོད་ཙམ་ལེན་ཡོད་མེད། དེ་གི་དེ་ཚང་མ་ལོ། དགེ་རྒན་གྱིས་རྒྱབ་ལོགས་ནས་ལྟ་ཐུབ་ཀྱི་ཡོད་རེད། ད་དེ་ལྟ་སྟངས་ཀྱི་དེ་ང་ཚོ་ངས་གཞན་པ་ཅིག་གི་ནང་ལོགས་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།